ལགས་སོ། ད་དེ་རིང་ནས་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན་ནས། འདི་དང་མཚུངས་པའི་གི་ད་ག་ཚོད་ཉེ་ཆར་སྔོན་ལས་མ་དེ་ངས་བསམ་ཚུལ་ཁ་ཤས་ཤིག་ཞུས་ཡོད་རེད། དེའི་གི་ཐོག་ལ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་མཆན་ཁ་ཤས་ཤིག་བྲིས་བཞག་འདུག་ཨ་ནི་མཆན་འདི་གི་བརྒྱུད་རིམ་འདི་རིགས་ཅིག་གི་ཐོག་ནས་ད་ཅིག་ལན་དེ་ཨ་ནི་ད་ཅིག་ཞུ་མ་དགོས་བྱུང་ན་བསམ་པའི་གི་སོ་སོ་ཡིན་ན་ཡང་དེ་འདྲའི་གི་བསམ་གཏོང་གི་ཡོད། ངའི་གློ་བ་འདི་ཡིན། མཆིན་པ་འདི་ཡིན། ཨ་ནི་ང་འདི་བྱེད་ཀྱི་ཡོད། གང་ཟག་འདི་ལས་ཀ་འདི་བྱེད་ཀྱི་ཡོད་ཟེར་འདི་གི་ཐོག་ནས་ང་ཚོ་བཤད་དགོས་རྒྱུ་མཚན་ཞིག་གང་ཡང་ཡོད་མ་རེད་བསམ་དྲན་གྱི་འདུག་ཡིན་ན་ཡང་ད་སོ་སོ་རང་ཉིད་འདྲ་བོ་ཆ་བཞག་པ་སྤྱི་ལོ་1996་ལ་ཚུར་སླེབས་པ་རེད། སླེབས་པའི་སྐབས་སུ་དེ་ལ་དང་པོ་སྔོན་ལ་ཡ་མ་སླེབས་སྔོན་ལ་ཡ་ད་ཅིག་བོད་རྒྱལ་ཁབ་དང་མི་རིགས་ཟེར་ཡ་ཅིག་གི་ཐོག་ནས་ཅིག་ང་ཚོ་རྒྱ་དང་བོད་གཉིས་དེ་ཅིག་ཁ་ཁ་ཡིན་པའི་གི་རྣམ་པ་འདྲ་བ་ཅིག་དམིགས་བསལ་གྱི་ཞེ་པོ་གི་སྣང་བ་ག་གེ་སླེབས་མ་མྱོང་། དྲང་པོ་བཤད་དགོས་ར། སྐད་ཆ་ཟེར་མཁན་དེ་མི་དེ་དྲང་དགོས། ཆུ་དེ་གཙང་དགོས་ཟེར་བ། ཨ་ནི་ཅིག་ང་རང་ཚོ་གི་ད་ཅིག་ཕ་མེས་ཀྱི་ད་དངོས་གནས་རེད། གོང་མའི་གོང་མ་གི་རྒན་པ་དེ་ཚོ་གིས་ང་ཚོ་བོད་པ་ཟེར་མཁན་དེ་དེ་འདྲ་དེ་འདྲ་ཅིག་ད་ངེད་ཀྱི་སྤོ་བོ་དང་། ཨ་ནི་ཨ་མ། ཨ་ནི་དེ་དང་མཚུངས་པའི་གི་ད་ཁོ་རང་ཚོ་གི་སྤུན་ཀྱག་ཅིག་རྒན་པ་མང་པོ་ཅིག་གིས་བོད་ལ་ཨ་ནི་ཅིག་མེས་པོ་དམ་པ་མང་པོ་ཅིག་ལ་དཀའ་ངལ་འཕྲད་པའི་བརྒྱུད་རིམ་ཅིག་བཤད་ཀྱི་རེད་ད། ཨ་ནི་བཤད་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་ད་ཅིག་ང་ཕ་འདྲ་བ་ཅིག་ངོ་མ་ཡིན་ན་ད་རྒྱུད་སྟོད་མ་ཡ་དེ་ཅིག་གྲྭ་པ་ཐོན་སྲིད་འདྲ་ཅིག་རེད་དོ། ཆུང་ཉིན་ཅིག་ཨ་ནི་གྲྭ་པ་དེ་མ་བསྡད་ཅེས་མ་གྲྭ་པ་མ་བསྡད་ཟེར་ལབ་དགོས་མ་རེད་ད། ད་གྲྭ་པ་ད་རྒྱུད་སྟོད་གྲྭ་ཚང་དེ་ནས་མར་ཐོན་ནས་ཕ་ཡུལ་མར་སླེབས་དུས་ནི་ཕ་ཡུལ་ནང་ལོགས་ལ་ད་ཅིག་རིག་གནས་གསར་བརྗེ་གི་རྙོག་དྲ་དེ་སླེབས་ཅེས། དེ་ནས་དངོས་གནས་དྲང་གནས་གྲྭ་པ་བླ་མ་ལ་རྡུང་རྩོད་དེ་འདྲ་བཏང་བྱས། དངོས་གནས་རབ་རིབ་རེད་ཅིག་ཆོས་ཅིག་ཟེར་མཁན་དེ་དུག་རེད་ཟེར། ཆོས་ཟེར་མཁན་དེ་བྱེད་མཁན་དེ་ཚོ་ལ་སྡུག་པོ་བཏང་བྱས། ཨ་ནི་ཁ་ཤས་ཅིག་དངོས་གནས་དྲང་ང་ཕ་དེ་ཚོ་རེད་ལ་ཨ་ནི་ཅིག་ཁ་དེ་ཚོ་ལ་ཅིག་འབོ་སྲིན་ལོ། ཨ་ནི་ཅིག་ང་རང་ཚོ་ཡུལ་མི་མང་པོ་ཅིག་གིས་ཁོ་ཆོས་བྱེད་མཁན་གྲྭ་པ་རེད། ཅི་ཅི་ཅི་རེད་ལ་བུད་མེད་ཆ་ལ་བུད་མེད་དམར་དམར་སྤེལ་བྱས་ཁང་པ་ནང་ལ་ཡར་བཀག་བྱས། དེ་འདྲ་བྱས་དང་ཨ་ནི་ཅིག་ཨ་ནི་ཐ་མག་འཐུང་དུས་ཐ་མག་མ་འཐུང་དུས་ཁ་ལ་དམ་རྒྱག་ཞུས་བྱས་དངོས་གནས་སུ་པུ་ར་བཀྱག་བྱས་དེ་འདྲ་ད་མང་པོ་བྱུང་ཡོད་རེད། ད་ངའི་ཕ་ལ་དཀའ་ངལ་མང་པོ་འཕྲད། ད་མ་ལ་དེ་དཀའ་ངལ་དེ་འདྲ་ཅིག་འཕྲད་པའི་བརྒྱུད་རིམ་ཞེ་དྲག་མི་འདུག་དེ་ནས་མང་པོ་ཅིག་ལ་ད་ཅིག་དངོས་གནས་དྲང་གནས་ཅིག་སྤྱིར་བཏང་དངོས་གནས་བྱས་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད་ད། ལུང་པ་ནང་ལ་མི་དེ་ཚོ་ཚང་མ་ཕྱུག་པོ་དེ་ཚོ་མར་སྐྱོ་བ་བཟོ་ཡི་ཟེར་ན་འགྲིག་གོ། རྒྱུ་དཔལ་འབྱོར་དེ་ཚོ་ཚང་མ་གི་མར་གཞུང་བཞེས་བཏང་བྱས་དངོས་གནས་རེད་བགོ་བཤའ་བརྒྱབ་ན་འགྲིག་རོ། ཡིན་ན་ཡང་ཅིག་མི་སྡུག་པོ་བཏང་བྱས་དངོས་གནས་རེད་མི་ཚང་མ་རྡུང་། པ་ཉིན་མཚན་དོན་གྲུབ་ཀྱི་ཐོག་ལ་དཔེ་དེ་དངོས་གནས་དྲང་གནས་ཁ་ནས་སུ་པུ་ར་མ་རྒྱག་བཀྱག་བྱས་དངོས་གནས་དྲང་གནས་ཅིག་འོ་དེ་འདྲའི་ཆགས་ཀྱི་གནས་སྟངས་ཅིག་སླེབས་པ་རེད། དེ་ནས་ད་ང་ཚོས་སོ་སོ་རྒྱལ་ཁབ་མི་ལ་ཞུས་ཚར་ནས་དེ་འདྲ་ཅིག་གི་ཐོག་ནས་གཉེན་པོ་དེ་འདྲ་ཅིག་ཡིན་པ་ད་ཅིག་ཞེ་དྲག་ཞེ་དྲག་ཅིག་གི་ད་ཅིག་ཉམས་མྱོང་གི་དང་ཞེ་པོ་ཅིག་གི་ཐོག་ལ་ང་དེ་འདྲ་ཅིག་བཤད་སྲིད་ཀྱི་མེད། ཡིན་ན་ཡང་ད་ཚུར་སླེབས་ཏེ་རྒྱ་གར་ལུང་པ་ནས་སླེབས་ཏེ་རྒྱ་གར་ནས་སླེབས་ཏེ་ད་ང་ཚོ་ཚང་མ་བོད་སོ་སོ་རྒྱལ་ཁབ་ཕར་བཞག་བྱས་དངོས་གནས་རེད། སོ་སོ་བཙན་བྱོལ་ནས་སླེབས། བཙན་བྱོལ་ནས་སླེབས་པའི་སྐབས་སུ་ལ་ཐུགས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཅིག་མཇལ་ཁ་རག་ན་འགྲིག་གི་ཡོད་བསམ་མ་གཏོགས་སེམས་པ་གཞན་པ་ག་གེ་མེད། དྲང་པོ་བཤད་དགོས་རེད་ད། ཨ་ནི་འདི་ཡི་གཞུག་གུ་འདི་ལ་ད་ཅིག་ང་ཚོ་ད་ཅིག་དགོན་པ་ཁག་ནས་དེ་འདྲའི་ལོ་ཅིག་དངོས་གནས་དྲང་གནས་ཅིག་བོད་ཟེར་མཁན་དེ་དང་ཅིག་ཨ་ནི་རྒྱ་མི་ཟེར་མཁན་གྱི་ང་ཚོ་གཉིས་དེ་རྒྱལ་ཁབ་ཁ་ཁ་ཡིན་པའི་གི་ནི་ཅིག་གི་ཐོག་ནས་ད་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ཧ་གོ་འོང་དུས་ད་ང་ཚོ་ཚང་མ་ག་དངོས་གནས་དྲང་དེ་འདྲའི་ཅིག་བསྡད་ན་འགྲིག་ཡ་མི་འདུག་ན། ལྷག་པར་དུ་ཡང་ཐུགས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ཨ་ནི་ང་ཚོ་བཙན་བྱོལ་ནས་འདི་ཉིད་དེ་དངོས་གནས་རེད་འཐབ་རྩོད་པ་ཅིག་ཡིན་ཙང་ག་དུས་ནས་བརྗེད་ཡ་ཡོད་མ་རེད། ད་སོ་སོ་རྒྱལ་ཁབ་དང་མི་རིགས་ཟེར་ཡ་དེ་དངོས་གནས་དྲང་གནས་རྩ་ཆེན་པོ་གལ་ཆེན་པོ་ག་འདྲ་ཅིག་ཡིན་མིན་གྱི་ཐོག་ལ་ང་མི་གཅིག་ལ་རག་ལས་རྒྱུ་མ་རེད་ད་ཟེར་དེ་གི་ཐོག་ནས་ད་འདི་སེམས་ནས་བཞག་གི་ཡོད། ལྷག་པར་དུ་ཡང་ཐུགས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡིད་ཆེས་ཡོད་མེད་ཀྱི་ཐོག་ལ་ཡང་ཅིག་ཁ་ཤས་ཅིག་གིས་ཅིག་བསམ་ཚུལ་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་སོ་སོ་རང་ཉིད་ཡིན་པ་ན་དགེ་སློང་གི་འདུག་ས་གི་བླ་མ་ཡོད་ན་མེད་ན་སོ་སོ་ཐུགས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཡིན། བོད་ནས་ཚུར་སླེབས་པའི་སྐབས་སུ་ལ་ཡ་ཅིག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཅིག་མཇལ་ཁ་རག་ན་དེ་ག་རང་འགྲིག་གི་ཡོད་བསམ་པ་མ་གཏོགས་གཞན་མ་ག་གེ་དྲན་མ་མྱོང་། ཡིན་ནའི་ད་ང་ཚོ་བཙན་བྱོལ་ནས་སླེབས་པ་རེད། བཙན་བྱོལ་ནས་སླེབས་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ལ་ད་ལྟ་ང་ཚོ་གཞོན་ནུ་དང་ཅིག་ད་བུད་མེད་དང་ཅིག་ད་ཅིག་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་མང་པོ་ཅིག་གིས་ད་ཅིག་གོ་སྒྲིག་མང་པོ་ཅིག་གི་ཐོག་ནས་ནི་ད་ཅིག་མང་པོ་ཅིག་བྱུང་རེད། གསུམ་བཅུའི་དུས་དྲན་མི་བརྗེད་ནས་མ་གཏོགས་ང་ཚོ་ག་དུས་ཡིན་པ་ནས་དང་པོ་ཁོ་རང་དོན་དུ་འགྲོ་གི་ཡོད་རེད། ཨ་ནི་2008་ཡི་ལོ་ལ་ཡ་ད་ང་ཚོ་ད་འགྲུབ་པའི་བརྒྱུད་རིམ་གཅིག་གི་ཐོག་ནས་ཤེས་དགོས་རེད། ད་2008་ཡི་ལོ་ལ་ང་ཚོ་ཚང་མ་ག་དངོས་གནས་དྲང་གནས་ཅིག་ད་བོད་མི་སྒེར་ལངས་ཆེན་མོ་འཛམ་བུ་གླིང་ག་ས་ག་ལ་ནང་ལ་ཡ་བོད་མི་སྒེར་ལངས་ཆེན་མོ་ལངས་པའི་སྐབས་སུ་ལ་ཡ་ད་ཅིག་ང་ཚོ་ཚང་མ་ག་ད་ཅིག་ཧ་རུ་བུ་རུ་བྱས་སོ་སོ་འགྲོ་སོང་བཏང་མ་དགོས་པ་བྱས་དངོས་གནས་སོ་སོ་རང་རང་ཉིད་ཀྱི་སྒེར་སོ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 ་ནས་འགྲོ་སོང་དང་ཚོགས་པ་སོ་སོ་ནས་འགྲོ་སོང་དང་སྐྱིད་སྡུག་སོ་སོ་ནས་འགྲོ་སོང་བཏང་ཅིག་བོད་པ་ཚང་མ་དངོས་གནས་དྲང་གནས་དཔེ་རྡོག་གཅིག་ལ་བསྒྲིལ་ནས་དངོས་གནས་དྲང་གནས་འཛམ་བུ་གླིང་ག་ས་ག་ལ་ནང་ལ་དཔེ་དངོས་གནས་དྲང་གནས་ཅིག་འདུག་བསམ་དྲན་ཡ་ཅིག་དང་། ལྷག་པར་དུ་ཡང་སོ་སོ་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་ལ་སླེབས་པ་ཡིན། ལྡི་ལི་སླེབས་པའི་སྐབས་སུ་དེ་ལ་ལྡི་ལི་དེ་པ་དེ་ལ་དངོས་གནས་དྲང་གནས་ཟས་བཅད་ངོ་རྒོལ་བྱེད་མཁན་ཁ་ཤས་དངོས་གནས་དྲང་གནས་ཅིག་མི་དཔའ་བོ་རེད། ཁ་ཤས་དངོས་གནས་དྲང་གནས་སྐད་འབོད་བྱེད་དེ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་ཤ་ཞེན་ཁོ་རང་ཐུན་མོང་མ་ཡིན་པ་ཅིག་སླེབས་སོང་། ཡིན་ན་སྟབས་མ་ལེགས་པ་ཅིག་ལ་ད་ང་ཚོ་སྟབས་མ་ལེགས་པ་ཅིག་ལ་ཨ་ནི་བུད་མེད་ཚོགས་པ་གིས་ཅིག་དངོས་གནས་ཡར་དཀྲུག་ཤིང་རྒྱབ་མར་དཀྲུག་ཤིང་རྒྱབ་ཕར་དཀྲུག་ཤིང་རྒྱབ། གཞོན་ནུ་ཚོགས་པ་གི་ལས་ཀ་བྱེད་མཁན་དེ་ཚོ་ཚང་མ་གཅིག་ལྐོག་ཟ་རུལ་སུངས་བྱས་ཤག་གཅིག་གཉིས་ཟ་སྒོ་བརྩིས་ཤག་གཏོང་སྒོ་བརྩིས་ཤག་གཅིག་མང་པོ་ཞེ་པོ་བཤད་བྱས་སྤྱི་ཚོགས་དེ་ཕུ་དཀྲུག་མདའ་དཀྲུག་དེ་འདྲ་བཟོས་རེད་ད། བོད་མི་སྒེར་ལངས་ཆེན་མོ་ལ་གནོད་བྱེད་མཁན་གྱི་འགོག་རྐྱེན་བཟོ་མཁན་གཏེ་དཔོན་དེ་སུ་རེད་ཟེར་བུད་མེད་ཚོགས་པ་རེད་ད། ད་གང་བྱེད་མི་བྱེད་རྡ་རམ་ས་གི་བུད་མེད་ཚོགས་པ་ཡིན་ན་འདྲ་ལྡི་ལི་གི་བུད་མེད་ཚོགས་པ་ཡིན་ན་བུད་མེད་ཚོགས་པ་གིས་ང་ཚོ་བོད་པ་ལ་འགོག་རྐྱེན་དེ་བཟོས་རེད། ལྷག་པར་དུ་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བོད་ནས་ཚུར་དེ་དངོས་གནས་དྲང་གནས་བཙན་བྱོལ་བ་དེ་ཚོ་ཅིག་ཐུག་བྱས་ད་ཚང་མ་གི་ཧ་འོ་ཅིག་ཀྲུང་དབྱང་དེ་ཚོ་བཟོ་གྲ་སྒྲིག་ཆ་ཚང་བྱས་དེ་པ་བལ་ཡུལ་ནས་སླེབས་དུས་ཨ་ནི་ཡང་བུད་མེད་ཚོགས་པ་གིས་དེ་འདྲ་ཅིག་གིས་དེ་ངོ་རྒོལ་བྱས་དེ་འདྲ་བྱས་ད་འདུག་ད། ང་ཚོ་སྤྱི་ལོ་1959་སྐབས་སུ་དེ་ལ་བུད་མེད་ཚོགས་པ་གིས་དངོས་གནས་དྲང་གནས་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་སྒེར་ལངས་ཆེན་མོ་ཞེ་པོ་བྱས་ཡོད་རེད་ཟེར་བདེན་པ་རེད་དེ། ཡིན་ན་ཡང་བཙན་བྱོལ་ནས་ཡོད་པའི་བུད་མེད་ཚོགས་པ་གིས་ལས་ཀ་ག་རེ་བྱས་ཡོད་རེད་ཟེར་ན་སྤྱི་ཚོགས་བརྡབ་གསིག་དགོས་ཡ་དང་མི་སེར་ཁྲག་གི་ཁུར་དགོས་ཡ་ལས་ཀ་བྱས་མ་གཏོགས། བོད་རྒྱལ་ཁབ་དང་མི་རིགས་ལ་ཕན་པའི་ལས་ཀ་ཅིག་བྱས་ཡོད་རེད་ཟེར་ན་རྩ་བ་ཉིད་ནས་བྱས་ཡོད་མ་རེད་ད། འོ་འདི་རེད་ད། བཙན་བྱོལ་ནང་ལོགས་ལ་ཕུ་དཀྲུག་མདའ་དཀྲུག་ག་བ་ལ་བྱེད་པ་ཡིན་ན་བུད་མེད་ལྷན་ཚོགས་དང་བུད་མེད་ཚོགས་པ་ག་བ་ལ་ཡིན་ན་ཡོད་ཡོད་པ་རེད། ལྷག་པར་དུ་ཡང་ས་གནས་ས་ཐོག་ནང་ལོགས་ལ་ཡ་དེ་གཅིག་དངོས་གནས་དྲང་གནས་གཅིག་ད་ང་ཚོ་གི་ད་ལྟ་འདི་ནི་བོད་པའི་གི་དགོངས་གཞི་གྲྭ་ས་ནང་ལོགས་ཁོ་ཚོ་གི་ག་རེ་བྱེད་ན་རེད་ད། ཕྱོགས་མང་པོ་གཅིག་ལ་ཕར་ཁ་ཁ་བྱེད་ཚུར་ཁ་ཁ་བྱེད་འདྲ་མིན་སྣ་ཚོགས་ཤིག་བྱེད་ས་རེད་ད། གང་བྱེད་མི་བྱེད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་བཤད་སྟངས་གི་ཐོག་ལ་ཇོ་ནང་མོ་གི་བཟོ་འདི་གྲྭ་པ་གི་དཀྲུག་ཟིན་གྱི་ཡོད། ང་ཚོ་གི་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་མཁན་སུ་རེད་ཟེར་ཏེ་ལབ་པ་ཡིན་ན། ཨ་ནི་མཐོ་གྲྭ་པ་བླ་མ་དེ་གཅིག་གཉིས་པ་བུད་མེད་ཚོགས་པ་ཟེར་མཁན་ཅིག་དང་འོ་འདི་གཉིས་རེད་ད། དེ་འདྲ་གཅིག་གི་ཐོག་ནས་ཨ་ནི་གཅིག་དངོས་གནས་རེད། ཨ་ནི་གོང་ས་མཆོག་ཁ་ལ་འཁྱེར་ནས་ཨ་ནི་གཅིག་དངོས་གནས་རེད། སྲིད་བྱུས་དབུ་མའི་ལམ་གཅིག་གཅིག་གཅིག་ཡིན་མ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 ་ཡིན་ལུང་པ་གོ་བཤད། བོད་རང་བཙན་འཐབ་རྩོད་པ་དེ་ཚོ་ལ་དངོས་གནས་དྲང་གནས་པ་སྡུག་རུས་ངན་སེམས་བཤད། དེ་འདྲ་བྱས་ནས་ནི་ཚང་མ་བུད་མེད་ཚོགས་པ་རེད་ད། ཡིན་ན་ད་ད་ལྟ་དངོས་གནས་རེད། གནས་སྟངས་འདི་འདྲ་ཅིག་གི་ཐོག་ནས་ང་ཚོ་གི་རང་བཙན་བློ་དགའ་གི་སྐད་ཆ་བཤད་པའི་བརྒྱུད་རིམ་ཅིག་གི་ཐོག་ནས་ཚང་མ་གི་མཁྱེན་གསལ་རེད་ད། ང་ཚོ་བོད་ཟེར་མཁན་དེ་ལས་དེ་རང་བཙན་དང་། རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་རྩ་དོན་བྱེད་ས་གི་གཞི་རྩ་དེ་རང་བཙན་དེ་འཐབ་རྩོད་མ་བྱས་པ་ཡིན་ན་དབུ་མའི་ལམ་སྤྱོད་དང་རང་སྲིད་རང་སྐྱོང་སོགས་དེ་མིན་འུ་ཚོ་ས་བཤད་ས་ཁོ་རེ་ལྷག་གི་མ་རེད། ཤིང་ལ་མ་སོང་ན་རྩ་བ་དེ་རེད། དེ་བདེན་པ་རེད་ད། ང་ཚོ་འདི་རྩོད་དགོས་རེད་ཟེར་ལབ་དགོས་རེད་ད། ཡིན་ན་ཡང་ད་ལྟ་ཁ་སང་ཉེ་ཆར་སྔོན་གཅིག་ལ་ཡ། རྡ་རམ་ས་ལ་ཡ། བུད་མེད་ཚོགས་པ་གི་ཚོགས་གཙོ་རེད་ཟེར་མཁན་གཅིག་ལ་ཡ་ད་ཨ་ནི་ཅི། གསར་འགོད་པ་གཅིག་གིས་དྲི་བ་དྲིས་ལན་བྱེད་པའི་སྐབས་སུ་ཁོ་རང་གི་གསར་འགོད་གསལ་བསྒྲགས་ནང་ལོགས་ལ་སྐད་ཆ་ཁྱད་མཚར་ཞེ་པོ་བཤད་བཞག་གོ་ཡི། དངོས་གནས་དྲང་གནས་དཔེ་དེ་དངོས་གནས་ད་ལྟ་ལ་དངོས་གནས་དྲང་དམུ་གཉེར་ལ་མ་ཟེར་ཅིག་དེ་འདྲ་སྐད་ཆ་བཤད་བསྡད་ཀྱི་འདུག་གཅིག་དངོས་གནས་རང་བཙན་བློ་དགའ་ལགས་ཀྱིས་གཅིག་གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་བྱེད་དགོས་རེད། གོང་ས་མཆོག་གི་བཀའ་ལ་བརྟེན་ནས་སྲིད་བྱུས་དབུ་མའི་ལམ་གྱི་ཐོག་ལ་འགྲོ་དགོས་རེད་ཅིག་ཅིག་ཅིག་མང་པོ་ཅིག་གིས་ཁོ་གིས་བཤད་བསྡད་ཀྱི་འདུག་འདི་ཚོ་རྩ་བ་ཉིད་ནས་འབྲེལ་བ་རྩ་བ་ནས་ཡོད་མ་རེད། འདི་ཚོ་སྐད་ཆ་ཚང་མ་ག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ག་རེ་ལབ་སོང་ཟེར་ན། ཨ་ནི་ཅི། ང་ཚོ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལབ་ཡ་མ་འདི་ད། རང་བཙན་བློ་དགའ་ལགས་ཀྱིས་ག་རེ་ལབ་སོང་ཟེར་ན་ཐོ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དེ་ཨ་ནི་ཁོ་འཕགས་པ་སྤྱན་རས་གཟིགས་སྤྲུལ་པ་འཁྲུལ་ནས་མ་དག་པ་ཅིག་སངས་རྒྱས་འཁྲུལ་ནས་མ་དག་པ་ཅིག་རེད། ཁོ་རང་གི་ཐབས་དང་ཇུས་ཀྱི་ཐོག་ལ་ག་འདྲ་གི་ལམ་ཕྱོགས་ལྟ་བ་ལམ་ཕྱོགས་ལྟ་གྲུབ་ག་འདྲ་ཅིག་འགྲོ་བ་ཡིན་ན་ཡང་ཁོ་རང་རང་དབང་རེད། ཡིན་ནའང་ང་ཚོ་དེ་འདྲ་རྩ་བ་ནས་ནི་མ་རེད། ང་ཚོ་གང་ཟག་ཕལ་པ་ཅིག་རེད། སྐྱེས་བུ་རང་ག་བ་ཅིག་རེད། དེ་འདྲ་ཅིག་ཡིན་དུས་སོ་སོ་རྒྱལ་ཁབ་དང་མི་རིགས་ལ་རྩ་དོན་བོད་རང་བཙན་ཟེར་དེ་ཡིན་འདི་ལ་འཐབ་རྩོད་བྱེད་དགོས་ཀྱི་རེད། བོད་རང་བཙན་གྱི་འཐབ་རྩོད་དེ་བྱེད་མ་ཐུབ་པ་ཡིན་ན། ང་ཚོ་བོད་པ་ལ་རང་བཙན་ཟེར་ཡ་དེ་གི་ཐོག་ལ་འཐབ་རྩོད་བྱེད་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ལ་དེ་བྱུང་འབྲས་ག་གེ་ཐོན་གི་མ་རེད། དེ་ཡིན་ཙང་བོད་མི་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་རྡོག་གཅིག་ལ་བསྒྲིལ་ནས་བོད་རང་བཙན་ལ་འཐབ་རྩོད་བྱེད་རོགས་བྱེད། རང་བཙན་མེད་པ་ཡིན་ན་ང་ཚོ་ག་གེ་ཡོད་མ་རེད་ཟེར་ད། འགྱེལ་ས་ཨ་ལོང་དང་ལྟ་ས་གི་གཞི་རྩ་ག་གེ་ཡོད་མ། ཁུངས་ལུང་རིགས་པ་སྒྲུབ་བྱེད་རྒྱུ་མཚན་བཤད་ས་གི་འཛམ་བུ་གླིང་ལ་བཤད་ས་གི་དངོས་གནས་གཞི་རྩ་གང་ཡང་ཡོད་མ་རེད། མེད་ཡིན་ཙང་བོད་ལ་དགོས་ཡ་དེ་དངོས་གནས་རང་བཙན་རེད། རང་བཙན་ལས་ལྷག་པ་ཅི་གང་ཅི་ཡོད་མ་རེད། འོ་དེ་གསལ་པོ་གསལ་རྐྱང་བཤད་ཡོད་རེད་ད། ད་ལྟ་ཡང་དངོས་གནས་དྲང་གནས་ཅིག་ད་ནི་བུད་མེད་ཚོགས་པ་གི་ཡང་ཚོགས་གཙོ་རེད་ཟེར་མཁན་དེ་གི་འགྲེལ་བཤད་རུ་པ་ཡང་ཡང་མཇུག་ལ་བཙལ་ཏེ་ཞྭ་མོ་ཡོད་ཡ་གི་རྩིས་ཤིག་བྱས་ཏེ། ངས་སྐད་ཆ་དེ་འདྲ་བཤད་ཆོག་གི་མ་རེད། ངས་བཤད་སྟངས་དེ་ཞེ་པོ་ཅིག་ནོར་ཡོད་རེད་ཟེར། དཔེ་དེ་ཝ་ལིང་འདྲ་བོ་སྤྲད་དེ་གི་འདུག་ད་ཡང་ཁོ་གི་སྐད་ཆ་དེ་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་མར་དྲི་བ་དགོས་ས་དྲན་དེ་གོ་རེད་ད། དངོས་གནས་དྲང་གནས། རང་བཙན་བློ་དགའ་ལ་ཞྭ་མོ་ནག་པོ་ཅིག་གཡོག་ཨ་ནི་ད་ལྟ་ངོ་གསར་འགོད་བཤད་མཁན་དེ་ལ་ཞྭ་མོ་ནག་པོ་ཅིག་གཡོག་བྱས་ཁོ་གི་འདི་གི་ཐོག་ནས་ཡང་གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་བྱེད་མཁན་མ་རེད་མདོག་མདོག་ཡང་ཁོ་གི་འདི་ལག་ངག་གི་སྟོན་ཡག་གི་ཐོག་ལ་སྲིད་ཇུས་བྱེད་དགོས་རེད། དེ་འདྲ་རྩ་བ་ཉིད་ནས་མ་བྱེད་ད། ངས་རེ་སྐུལ་ཞུ་གི་སྐུ་མཁྱེན་དེ་མོ་ཚོ་ཐུགས་རྗེ་གཟིགས། ད་ཁྱོད་ཚོ། དངོས་གནས་ཞུ་ཞུ་ད་ད། དུས་ད་ཆ་མེད་པ་ཁྱོད་རང་ཚོ་གི་སྤྱི་ཚོགས་ཕུ་དཀྲུག་མདའ་དཀྲུག་གི་ཐོག་ལ་དངོས་གནས་དྲང་གནས་ཀྱི་དབུ་མའི་ལངས་ཕྱོགས་འཁྱེར་ནས་དངོས་གནས་དྲང་གནས་རང་བཙན་འཐབ་རྩོད་པ་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་འཐབ་རྩོད་བྱེད་མཁན་ཚང་མ་ལས་ཀ་བྱེད་མཁན་ཚང་མ་ག་ལ་ཡ་ད་ཅི། ཕ་ཚ་བུ་ཚའི་ར་ཚ་རིགས་རྒྱུད་ཚང་མ་ག་ལ་ཡ་ད། ག་རེ་བྱེད་ན་འདྲ་ད། བསད་ན་འདྲ་ད། བཏུབ་ན་འདྲ་ད། བཀག་ན་འདྲ་ད། ཐ་ན་དུག་ཡན་ཆད་སྤྲད་ན་འདྲ་ད། དངོས་གནས་དྲང་བྱས་ཡོད་རེད་ད། ལྷག་པར་དུ་བོད་མི་རིགས་ནང་ལ་ཡོད་དེ་ཆོལ་ཁ་དང་ཆོས་ལུགས་དང་ལྷ་འདྲེ་གདོན་བགེགས་ཀྱི་ནང་ལོགས་ལ་ཅིག་ལྷ་དང་བླ་མ་དེ་ཚོ་དགའ་མེད་དགའ་སྡུག་གི་ཐོག་ལ་དུག་སྤྲད་ན་འདྲ་ད། གང་བྱེད་མི་བྱེད་སྤྱི་ཚོགས་དེ་ཕུ་དཀྲུག་མདའ་དཀྲུག་བཟོ་ཡ་གི་གཞི་རྩ་མང་མང་ཅིག་གི་ཐོག་ལ་ལྷུང་ཡོད་རེད་ད། ཁྱོད་རང་ཚོ་གི་མིག་མཐོང་ལག་ཟིན་རེད་མ་གཏོགས་ང་ཚོ་མིག་མཐོང་ལག་ཟིན་གྱི་ཐོག་ལ་སྐད་ཆ་བཤད་པ་མ་ཡིན་མ་གཏོགས་ང་ཚོ་གི་བོད་ཀྱི་ཁ་བ་གངས་ཅན་གྱི་ལྗོངས་ཀྱི་བསྟན་འཛིན་སྐྱེས་ཆེན་དམ་པ་མང་མང་ཅིག་ལ་དུག་རག་དུག་རག་དེ་བཙན་བྱོལ་ནང་ལ་ཡོད་པའི་བླ་མ་ཤི་ཡོད་རེད། བོད་ལ་འདི་ནས་བླ་མ་ཤི་འདི་ཚོ་ཚང་མ་ལ་དུག་སྤྲད་མཁན་རྒྱུ་མཚན་ག་རེ་རེད། ལྷག་པར་དུ་ཡོད་པའི་དངོས་གནས་དྲང་གནས་ད་ལྟ་འདི་པ་ལ་འདི་བཙན་བྱོལ་ནས་ཡོད་པའི་གི་དངོས་གནས་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་བྱེད་མཁན་དེ་ཚོ་ཚང་མ་ག་ལ་དཔེ་དེ་འདས་མ་ཆོག་ཁང་པ་ལ་སྡུག་ཞུ། ཨ་ནི་ག་ས་གང་ལ་ཚང་མ་ག་ལ་མནར་སེམས་གནོད་སེམས་ལོག་ལྟ་འཁོན་འཛིན་ཕྲག་དོག་ག་འདྲ་བྱེད་ས་རེད། ད་ཐབས་ཤེས་ཡོད་ག་ཚད་བཏང་ནས་དངོས་གནས་དྲང་གནས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཁ་ལ་ཁྱེར་ནས་ག་ཚད་བྱས་ཡོད་རེད་ད། ཐ་ན་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཁ་ལ་ཁྱེར་ནས་བཙན་བྱོལ་བོད་མི་དེ་ཁ་བྲལ་གཏོང་ཚར་སོང་ད། སོ་སོ་རྒྱལ་ཁབ་མི་ལ་ཤོར། ད་ལྟ་མིའི་ལུང་པ་འདི་བསྡད་ཡོད་རེད། ད་ལྟ་མིའི་ལུང་པ་ནས་ཁྱོད་དང་ང་ཟེར་ཏེ་ཤེས་ཤེས་ང་ཚོའི་གི་འཛིང་རྒྱུ་དངོས་གནས་དྲང་གནས་བྱས་པའི་འཛིང་འདི་ག་རེ་རག་ཟེར་ད་ང་ཚོ་ལ། སྤྱི་ལོ་1996ཚེ་ལས་སྐབས་སུ་འདི་ལ་རྒྱལ་བ་ཀརྨ་བཀའ་བརྒྱུད་ཀྱི་དགོན་པ་ཚང་མ་ལ་མེ་བཏབ། དངོས་གནས་དྲང་གནས་གཅིག་ཡར་མར་དཀྲུག་ཤིང་བཏབ་རྗེས་ཕུ་དཀྲུག་མདའ་དཀྲུག་ག་ཚོད་བྱས་ཡོད་ད། འོ་ཡ། འདིའི་གཞུག་གུ་འདི་ལ་ད་ལྷ་འདྲེ་གདོན་བགེགས་ཀྱི་རྙོག་དྲ། འདི་གི་ལྟོ་རྒྱབ་ལ་དགོན་པ་ལ་རྡོ་གཞུས། དངོས་གནས་དྲང་གནས་བོད་པ་སྤྱི་ཚོགས་འདི་དངོས་གནས་ཕུ་དཀྲུག་མདའ་དཀྲུག་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་དེ་འདྲའི་འདྲ་བ་ག་ཚོད་བྱས་ད་སྤྱི་ཚོགས། དགོན་པ་འདི་འདྲ་ཅིག་ནང་ལོགས་ལ་སངས་རྒྱས་ཀྱི་གསུང་རབ་ག་ཚོད་ཀྱི་ཡོད་རེད། འཕགས་པའི་དགེ་འདུན་གྱི་འདུ་ཤེས་བཞག་གི་རབ་ཏུ་བྱུང་བ་ག་ཚོད་ཡོད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྲུལ་པ་ག་ཚོད་ཡོད་རེད། ད་ལྟ་ང་ཚོ་བཀའ་བསྟན་འགྱུར་དེ་ཚོ་ཞེ་པོ་རྩ་ཆེན་པོ་གལ་ཆེན་པོ་ཡིན། རྗེ་ཡབ་སྲས་གསུམ་གྱི་གསུང་འབུམ་བརྩིས་པའི་གི་དངོས་གནས་དྲང་གནས་པའི་བོད་ཀྱི་བླ་ཆེན་མི་ཆེན་དེ་ཚོ་གི་གསུང་འབུམ་དེ་ཚོ་རྩ་ཆེན་པོ་ཡིན་ཟེར་གོ་རེད། ཡིན་ན་དགོན་པ་ལ་སྐུ་རྟེན་རྡོ་བཏབ་འདྲ་མི་འདྲ་བྱས་ཏེ། དེ་འདྲ་གི་ཇི་སྙེད་དུ་ཡང་དངོས་གནས་དྲང་གནས་ཀྱི་གནམ་ཉི་ཟླ་སྐར་ཚོགས་ས་སེ་འབྲས་དགའ་གསུམ་ནས་ཡང་དོན་གཅོད་ཀྱི་བཀའ་རང་རྐྱང་དགོས་བཤེས་གཉེན་ཚད་དང་ལྡན་པ། ཞབས་འདྲེན་རེད་ད། དངོས་གནས་དྲང་གནས་ཞབས་འདྲེན་རེད། ཆོས་ཀྱི་གོ་རྟོགས་ཤེས་ཀྱི་ཡོད། རྟག་པར་རེ་ཞིག་ཆོས་ཀྱི་ཉན་ནི་གོ་དོ། ཆོས་དུ་ཉན་སྟངས་མ་ཤེས་པའི་མ་གཏོང་ཉན་སྟངས་མ་ཤེས་པའི་རྟགས་སྟོན་དགོས་རེད། དངོས་གནས་རེད། ད་དེ་འདྲའི་གཅིག་གི་དོན་དུ་གང་ཟག་རེ་ཟུང་གཅིག་གིས་དགའ་མེད་དགའ་སྡུག་གི་དོན་དག་ལ་དངོས་གནས་དྲང་གནས་གཅིག་ཕ་གི་དེ་ལ་མ་སྡུག་པོ་ག་འདྲ་གཏོང་ས་རེད་ལྟ་ནས། མི་ཚེ་ལོ་རྒྱུས་ནང་ལོགས་ལ་ཆ་བཞག་པ་ན་ལོ་སྟོང་ཕྲག་འགྲོ་ན་ལ་ལ་ན་ཚ་དེ་སེལ་མ་ཐུབ་ཡ་གི་དེ་འདྲའི་གི་གཏིང་ཉེས་དེ་འདྲ་བྱེད་དགོས་རེད་ད། དེ་འཛམ་བུ་གླིང་སུ་གཅིག་ལས་བ་ང་ཚོ་བོད་པ་ལ་མ་གཏོགས་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་རྒྱུ་སྣ་གཅིག་ཐོ་བཙུགས་ཆོག་མ་དངོས་གནས་དྲང་གནས་རྒྱ་མི་ལ་སྡུག་པ་ང་ཚོ་བྱས་ཡོད་རེད་ད། ང་རང་ཚོ་བོད་པ་ང་རང་ཚོ་བོད་པ་གིས་ང་རང་ཚོ་བོད་པ་ལ་རྒྱ་མི་ལས་སྡུག་པ། རྒྱ་མི་གིས་ང་ཚོ་ལ་དེ་འདྲ་སྣ་གཅིག་ཐོ་བཙུགས་ཀྱི་བོད་ལ་དེ་འདྲ་བྱས་ཡོད་མ་རེད། བོད་ལ་ང་ཚོ་དངོས་གནས་དྲང་གནས་གདུང་ཡོད་རེད། མེ་བཏབ་ཡོད་རེད། ག་རེ་ཡིན་ན་རྒྱལ་ཁབ་མི་རིགས་རྩ་བརླག་གཏོང་གི་དངོས་གནས་དྲང་གནས་ག་རེ་ཡིན་ན་བྱས་ཡོད་རེད། དེ་ཡིན་ན་སྣ་གཅིག་ཐོ་བཙུགས་ཆོག་ཡོད་མ་རེད་ད། ཡིན་ན་བཙན་བྱོལ་ནས་ཡོད་པའི་གི་བོད་པ་དེ་ཚོ་ག་འདྲ་བྱས་ཡིན་ད། ལྷག་པར་དུ་དངོས་གནས་ཆུ་བཞི་སྒང་དྲུག་དེ་དེ་འདྲའི་གི་ཐོག་ནས་རྙོག་དྲ་ག་ཚད་ལས་ད་ཁྱེད་ཚོ་དངོས་གནས་རེད། ཕུ་དཀྲུག་མདའ་དཀྲུག་བྱས་ཏེ་ག་རེ་རག་སོང་ད། ང་ཚོ་ད་ལྟ་མིན་པ་དེ་རྩོད་ནས་དངོས་གནས་རེད། དཔེ་འཛིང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 ་བྱས་ཏེ་ག་རེ་རག་སོང་ད། འདི་རེད་དྲི་བ་རེད་ད། ང་ཚོ་དེ་འདྲ་ཅིག་བྱས་པ་ལ་བརྟེན་ནས་བྱུང་འབྲས་འདི་ཐོན་སོང་ད་ཟེར། བྱུང་འབྲས་དེ་འདྲ་ཅིག་ཐོན་ལ་བརྟེན་ནས་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་གྱི་ཐོག་ལ་དངོས་གནས་དྲང་གནས་ཅིག་དངོས་གནས་དྲང་གནས་དེ་འདྲ་ཅིག་ཕན་ཐོགས་པ་ཅིག་དང་ཡག་པོ་ཆགས་སོང་ད་ཟེར་གྱི་ཡོད་མ་རེད་ད། སྤྱི་ཚོགས་འདི་དངོས་གནས་དུམ་བུ་དགུ་ལ་ཕར་བཏང་། ད་ལྟ་ཁ་ཤས་ཀྱིས་གྲྭ་བ་ཡིན་ཚོད་དུ་བསྡད་དེ། དེ་གྲྭ་བ་འདི་ཚོ་དག་གིས་སྤྱི་ཚོགས་ཕུ་དཀྲུག་མདའ་དཀྲུག་བཟོས་ནས་མི་སེར་ཁྲག་སྦྱོར་བྱེད་པའི་གི་དངོས་གནས་དྲང་གནས་ག་ཚད་བྱས་ཡོད་རེད་ད། ད་ལྟ་འདི་ཚོ་གྲྭ་བ་ཡིན་བསམ་དྲན་གོ་རེད་ད། སྐད་ཆ་འདི་འདྲ་ཅིག་བཤད་པ་དང་སྐད་ཆ་འདི་ལས་ཀ་འདི་འདྲ་ཅིག་བྱེད་པའི་བརྒྱུད་རིམ་འདི་འདྲ་ཅིག་ནི་མི་སེར་ཁྲག་སྦྱོར་ག་ཚད་བྱེད་རེད་བྱས་ས་ད། གོང་ས་དེ་སྲས་ཞུ་སུ་དེ་མངོན་གསལ་དོད་པོའི་གི་ཐོག་ལ་བཀའ་མ་གཏོང་པ་ཡིན་ན་དེ་འདྲ་ཅིག་གི་དེ་ནི་རྒྱུ་རྐྱེན་འདི་ལ་བརྟེན་ནས་དངོས་གནས་འདི་ནི་ཕོངས་པ་དེ་འདྲ་ཅིག་བྱུང་བ་ཡིན་ན་དེ་གྲྭ་བ་མ་རེད་ད་དེ། ད་ལྟ་ལ་ཁྱོད་ཚོ་གི་གྲྭ་བ་ཡིན་མདོག་མདོག་ཅིག་འདི་ཚོ་ཚང་མ་ག་དངོས་གནས་དྲང་གནས་དཔེ་དེ་ཆོས་གོས་རྣམ་གསུམ་ཚང་མ་གང་ཅིག་དཔེ་ཉམས་ཅིག་འགྲོ་འདུག་གི་ད། ང་ནི་དངོས་གནས་རེད་འདི་ཚོ་གྲྭ་བ་རེད་བསམ་དྲན་མཁན་ཁོ་རང་མེད། འོ་དེ་འདྲ་ཅིག་རེད་ད། ང་ཚོ་སྤྱི་ཚོགས་འདི་གནས་སྟངས་འདི་གི་ཐོག་ལ། དེ་འདྲ་ཅིག་ཡིན་དུས་ད་ལྟ་ང་ཚོ་ཐུགས་རྗེ་གཟིགས་ཟེར་ད་ང་ཚོ་བོད་པ་ཚང་མ་ག་ལ་དངོས་གནས་དྲང་གནས། ད་ང་ཚོ་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་གྱི་ཐོག་ལ་འཐབ་རྩོད་བྱེད་ས་གི་གཞི་རྩ་འདྲ་པོ་དེ་རྩ་བ་ཤིང་ལ་མ་སོང་ན་རྩ་བ་མེད་པ་ཡིན་ན། ཡན་ག་ལ་ཆང་ས་གི་སྐོར་ལ་གཞི་ཡོད་མ་རེད་ད། རྩ་བ་དེ་ཡག་པོ་ཅིག་ཡོད་པ་ཡིན་ན་ནི་རྩ་བ་དེ་ལ་ལུད་ཡག་པོ་བླུགས་པ་ན་ཡན་ག་དེ་ཡག་པོ་ལུང་རྟོགས་དང་ལྡན་པ་ཅིག་ཡོང་གི་རེད་ད། མ་བྱས་ཀྱི་རྩ་བ་ལ་མེ་འཕྲོ་རྐྱང་རྐྱང་བླུགས་ཀྱི་ཡན་ག་ལ་ལག་པ་འཆང་དེ་དངོས་གནས་རེད། ཡན་ག་དེ་ལ་འགྱུར་ཏེ་ཅི་གང་ཅི་དངོས་གནས་རེད། རྩ་བ་དེ་རུལ་སོང་ན་གཡུག་ཡ་རེད་ད། འོ་དེ་འདྲ་ཅིག་རེད། ད་ད་ལྟ་ང་ཚོ་བོད་རང་བཙན་བློ་དགའ་ལ་བརྩིས་པའི་གི་དངོས་གནས་རེད། རྒྱལ་གཅེས་དཔའ་བོ་དངོས་གནས་དྲང་གནས་མི་170། ད་ཕལ་ཆེར་80ཙམ་ཅིག་ད་མེ་མེ་ཙམ་ཅིག་གྲོངས་ཡོད་རེད། ད་དེ་འདྲའི་རང་ལུས་མེར་སྲེག་བྱས་གྲོངས་ཡོད་རེད། འདི་ཚོ་གི་དངོས་གནས་རེད། ད་ཞིང་ཆེན་ཟེར་ན་འདྲ། ཁོ་ཚོ་གི་དངོས་གནས་དྲང་གནས་ཅིག་ད་ཁོ་ཚོ་གི་སང་ཉིན་ནང་ལོགས་ག་རེ་འཁུར་གི་ཡོད་པ་ན། ང་ཚོ་བོད་པ་འདི་ཚོ་གི་དོན་དག་སྒྲུབ་མ་ཐུབ་ན་འདི་ཚོ་ལ་བལྟས་ཏེ་ཅིག་མ་ཤོག་གུ་སྣུམ་ཟད་གཏོང་བ་ནང་བཞིན་ནང་སྲིད་གཏོང་ཆེད་དུ་གོང་དུ། མ་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། ད་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ཅིག་བཤད་དུས་ཀྱི་ད་རང་ལུས་མེར་སྲེག་གཏོང་མཁན་མར་ཉུང་ཙམ་ཉུང་ཉུང་ཙམ་གཏོང་ཆེད་དུ་གོང་དུ་བྱེད་ཀྱི་འདུག་ད་ཐབས་སྡུག་པོ་རེད། དངོས་གནས་རེད། འདི་སུ་ལ་དངོས་གནས་རེད་ངོ་གནོང་དགོས་རེད་ད། བོད་ལ་བསྡད་ནས་བོད་མི་ས་ཡ་མང་པོ་ཅིག་དངོས་གནས་དྲང་རང་སྲོག་ཤོར་ཡོད་རེད། དེ་ནས་བསྡད་ནས་བཙན་བྱོལ་ནས་བསྡད་ནས་མི་ད་100ལྷག་ཙམ་ཅིག་གིས་རང་སྲོག་ཤོར་ཡོད་རེད། དེ་འདྲ་ཞིག་ཤོར་དགོས་རྒྱུ་མཚན་ག་རེ་རེད། ག་རེ་ཆེད་དུ་རེད། དམིགས་ཡུལ་ག་རེ་ཆེད་དུ་རེད། དགོས་པ་ག་རེ་ཆེད་དུ་རེད། རྒྱུ་མཚན་ག་རེ་ཆེད་དུ་རེད། འདི་ཧ་གོ་ཆོག་རེད་ད། དེ་འདྲ་ཅིག་རྒྱུ་མཚན་ལ་མ་བརྟག་བྱས། ཕའི་ད་དེ་གི་རྩ་མེད་དེ།